དེ་རིང་ཁ་སང་སློབ་གྲྭ་ཡར་འགྲོ་ནས་སློབ་གྲྭ་མང་པོ་ཅིག་ག་བསམ་བློ་ག་རེ་གཏོང་དགོས་རེད་ཟེར། ངས་དེ་ཡ་ཁྱེད་ཚོ་ཅིག་བཤད་འོ། ཐིག་སོང་མ་སོང་ལྟོས་ཨ། བསམ་བློ་ཨེ་འདྲས་གཏོང་འདུག་ཨ། སོ་སོ་སྙིང་རྗེ་མོ་ར་ཞིག་ཡོད་བསམ། འོ་ཡ། ཀླད་པའི་སྤྱང་པོ་ར་ཞིག་ཡོད་བསམ། ཨ་གཞུག་གུ་སྤྱི་ཚོགས་སྒང་སླེབས་སོང་ནས་སྡུག་པོ་མཐོང་གི་མ་རེད་ཨ་བསམ་བྱས། སློབ་སྦྱོང་བྱས་ན་མ་བྱས་ན་ཁྱད་ཡོད་མ་རེད། ང་ལས་ཀ་རག་ན་མ་རག་ན་ཁྱད་མི་འདུག་ཨ་བསམ་བྱས། ང་གཞུག་གུ་ང་རང་སོ་སོའི་འཇོན་ཐང་ལ་བརྟེན་བྱས་ཁྲི་20 30 50། འོ་ཡ། མོ་ཊ་ཡིན་ནའི་ལ་ཨའོ་ཏི་བའོ་མ་པན་ཁྲི་ད་ག་སེ་ཉོས་ཨ་བསམ་ཡག་བསམ་བཏང་འདུག་ཨ། ཁྱེད་ཚོ་ཅིག་བཤད་འོ། ང་ལས་བསམ་བློ་འོ་འདུག་སེ་བཏང་བྱས་ཉི་མ་སློབ་གྲྭར་སྡོད། ཨ་ནི་འགྱོད་པ་སྐྱེ་གི་ད་ད་ལྟ། ཁྲི་20 30་གཡུག་ཤོག་ཕ། ངོ་། ང་དངོས་གནས་སུ་ད་སྒོར་མོ་100 200འི་དོན་དག་ལས་སྤྱི་ཚོགས་སྒང་ལེན་འགྲོ་སྒང་ལ་སྨན་རྩ་བཙུན་ཡ་ཟེར་ཏེ་རྐང་བྱས་མི་འདུག་དེའི་དཔེ་ལས་བཤད་ཕལ་ཆེར་ལས་ཀྱང་བྱེད་ན་མ་ཤོག་སུས་དངུལ་བསགས་བཅུག་རེད། སྤྱི་ཚོགས་སྒང་ལ་སོ་སོ་ལས་ཅང་ངས་མི་དག་དང་རེད། སོ་སོ་ཨ་ཡོ་ཨ་ཡོ་བྱེད་ཀྱི་དངོས་གནས་སུ་ད་འདི་དུས་འདི་དུས། 现在社会上缺的是人才吗？ མ་རེད་དོ། སྡུག་མྱངས་ཐུབ་མ་ཐུབ། ད་དེང་སང་སྤྱི་ཚོགས་སྒང་སོ་སོ་ལས་ཅང་ངས་མི་ཞེ་དྲག་རེད་དངོས་གནས། སློབ་གྲྭའི་ནང་ལོགས་ལ་ཡ་ཆ་བཞག་ན་ཡ། སོ་སོས་སྦྱངས་པའི་གཞུག་གུ་ཤེས་ཀྱི་མ་རེད་པས་ཨ། སྤྱི་ཚོགས་སྒང་ལ་ཡིན་ན་དཀའ་ལས་བརྒྱབ་པའི་གཞུག་གུ་འབྲས་བུ་སྨིན་ཟེར་བ་ཁག་པོ་རེད་ད། དངོས་གནས། སློབ་གྲྭའི་ནང་ལོགས་ལ་ཡ་སོ་སོའི་སྨན་རྩ་ད་ག་དེ་རེད། བཙུན་ཡན་ད་ག་དེ་རེད། སུས་རང་ལ་མཐོང་ཆུང་བྱས་དབང་བཤད་ནས་ཡོད་རེད། དེ་ལགས་ཀྱིས་དོན་མེད་ཀ་མེད་ལ་སོ་སོ་ཡ་གཤེ་གཤེ་གཏོང་གི་རེད་པས། སྤྲང་འདུག་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད། སྤྱི་ཚོགས་སྒང་ལ་ཡ་དངོས་གནས་སོ་སོ་མི་ནང་མ་ཤེས་པ་ཡིན་ན་འགོ་ཁྲིད་ཀྱིས་སྤྲང་འདུག་བྱེད་ནས་ཡོད་རེད། དོན་དག་ཅི་མེད་པ་ལས་སོ་སོ་གཤེ་གཤེ་བཏང་ནས་ཡོད་རེད། བཤད་ས་ཡོད་མ་རེད་ད། སློབ་གྲྭའི་ནང་བསྡད་དུས་ཁྱིམ་བདག་འཚོལ་ཡ་ཡོད་རེད། དགེ་ལགས་ཀྱིས་གཅིག་བྱེད་ཀྱི་གཉིས་བྱེད་ཀྱི། སྤྱི་ཚོགས་སྒང་ལ་ཡིན་ན་སུ་གཅིག་འཚོལ་ས་ཡོད་མ་རེད། མི་ག་དབང་བཤད་མཐོང་ཆུང་བྱས་ནས་དོ་སྐྱོང་རེད་ད། དངོས་གནས་སུ་ད་སོ་སོ་འཇོན་ཐང་ལས་མེད་ན། སློབ་སྦྱོང་བྱེད་ཨང་གོ། སློབ་གྲྭ་དེ་གའི་ཧ་ད། དུས་ཚོད་ཡོད་དོ་ད་འདིར་བཀྲ་ཤིས་ཡག་པོ་བྱེད། རྒྱལ་ཁབ་ནས་གླ་ལེན་ཡག་བྱུང་ན། ཡག་ཤོས་རེད། ལྟེམ་ཤོས་རེད། ཡག་ལས་ཉུང་ཤོས་རེད། ཐུགས་རྗེ་ཆེ། སྣ་ཚོགས་ཕན་རོགས་བྱེད་བསམ་ལམ་སྐྱོ་ཡིན་ད། ང་འཇོན་ཁོམ་ཤེས་ཡོད་ཟིག་མེད།